ཅ་ལག་འཇོག་བཟོ་ཉེ་ས་ད་གར་འདུག་ཨ་ཅག་ལ། དབྱར་རྩྭ་དགུན་འབུ་དབྱར་རྩྭ་དགུན་འབུ་ཆེ་རེད། དབྱར་རྩྭ་དགུན་འབུ། ཡ་ད། དབྱར་རྩྭ་དགུན་འབུ་དབྱར་རྩྭ་དགུན་འབུ་ཆེ་རེད། དབྱར་རྩྭ་དགུན་འབུ། ཡིན་ཟེ། ད་དོ། དབྱར་རྩྭ་དགུན་འབུ་དབྱར་རྩྭ་དགུན་འབུ་ཆེ་རེད། ཚང་མ་དབྱར་རྩྭ་དགུན་འབུ་ཚེ་གི་ཟླ་བ་འགྲོ་ཤི་རེད། ང་ལ་དེ་འདི་རོ་སྟེ། ཡ་དེ་འདི་ར་ད་ད། ཁྱི་ཤིག་དང་ཚང་མ་འདུག་ཁྱི་ཤིག་ཁྱི་ཤིག་དང་ཚང་མ་དེ་དེ་ཟེར་ག་དེ་ཁ་རེ་འདི་དོ་ཁ་རེ་བེང་གལ། ངས་ཡོད་ཁ་པོ་དོ། ལག་དུང་ལག་དུང་དུ་ལག་དུང་། ཤེལ་སྒོ་ཡོད་དོ་ཁྱེད་ལ། ཤེལ་སྒོ་དང་། ཤེལ་སྒོ་རང་དེ། དེ་ལས་དེ་འདི་ར་སེ་ཤེལ་སྒོ་དང་ལག་དུང་། ཌའི་མོན་ཌ་ཌའི་མོན་དུ་སེ། ཨ་ཡ། ཡ་ད་ང་ཚོ་ཞོགས་ཀས་མོར་ནིང་ཝོག་ཞོགས་ཀས་ཆ་ཆེན་ཆུ་ཚོད་5་དང་ཕྱེད་ཀ་སླེབས་དགོས་རེད། ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་གིས་འདི་ཐང་ག་སྒང་ལ་འདི་གཟེར་ཁ་དང་དེ་འདྲ་མང་པོ་འདུག་ལགས་སོ། གཟེར་ཁ་ཆེ། ཨ་ནི་བེང་གལ་ཆག་སྐྱོག་དང་རྡོ་ཆུང་ཆུང་འདི་མང་པོ་སླེབས་འདུག་དེ་ཆེད་དུ་འགྲོ་རོགས་བྱེད་ལགས་སོ། ཨ་ནི་དེ་རིང་ང་ཚོ་ཚང་མ་དེ་ཊིམ་ཝོག་བྱས་ནས་ང་ཚོ་ཡི་རི་སྒང་ལ་དེ་འདྲ་དབྱར་རྩྭ་དགུན་འབུ་འཚོལ་ཡོད། འདི་ན་བཞིན་ཚང་མ་འགྲོ་བསྡད་ཡོད་དེ། དེ་བསོད་ནམས། དེ་བསོད་ནམས་དབྱར་རྩྭ་དགུན་འབུ་རག་སེ། དབྱར་རྩྭ་དགུན། ཀྲ་ཝིང་དང་མང་པོ་འདུག་རག་སེ། ཕྱེད་ཀ་རག་སོང་། མང་པོ་འདུག་དེ་བེང་གལ་མང་པོ་ཆེ་སྐྱོག་དང་མང་པོ་འདུག་ད། ད་དབྱར་རྩྭ་དགུན་འབུ་འགྲོ་ཚེར་དེ། ངར་ལྕགས་དེ་ཁྱེར་ལེ། ངར་ལྕགས་དེ་ཁྱེར་ལེ། ངར་ལྕགས་ཁྱེར་ལེ་ར་ད། རག་སེ། བེང་གལ་ཆག་སྐྱོག་བེང་གལ་ཆག་སྐྱོག་མང་པོ་ཞིག་འདུག་ང་ཚོ་ཞོགས་ཀས་ཊིམ་ཝོག་བྱེད་དགོས་རེད་ད། ཐང་ག་ནང་ལ་དེ་གཟེར་ཁ་དང་། ཨ་ནི་བེང་གལ་ཆག་སྐྱོག་དང་དེ་འདྲ་མང་པོ་འདུག་ཊིམ་ཝོག་ཊིམ་ཝོག་ར། རྡོ་ཡོད་དོ་རྡོ་རྡོ་ཆུང་ཆུང་དོ། ང་ཚོ་པི་ལེ་ཡར་དེ་ཚོ་ཀྲ་ཝིང་དེ་འདྲ་མང་པོ་ར། ཀྲ་ཝིང་མང་པོ་ར། ཚང་མ་དབྱར་རྩྭ་དགུན་འབུ་འཚོལ་བསྡད་ད། ཟེར་ག་བུ་ཡོད་དོ་གོལ་པོ་སི་ཊི། ཅ་ལག་འཇོག་བཟོ་ཉེ་ས། ཅ་ལག་འཇོག་བཟོ་ཉེ་ས་ད་གར་འདུག་ཨ་ཅག་ལ། ཨ་ཅག་ལ་ཨིན་སོ་གེ། དེ་ས་དུ་ལ་ཡ། དེ་བདག་པོ་རྒྱག་ཉེ་ན། བདག་པོ་རྒྱག་ཉེ་ན་དེ། དེ་ཏག་ཏག་ཡིན་ས་རེད་འོ་ད། སེ་མོ་རོ། སེ་མོ། སེ་མོ། ད་ང་ཚོ་ཞོགས་ཀས་ཊིམ་ཝོག་བྱས་ནས། ཐང་ག་ལ་གཟེར་ཁ་དང་དེ་འདྲ་འདུག་ལགས་སོ། ད་ང་ཚོ་དབྱར་རྩྭ་དགུན་འབུ་འཚོལ་ག་འགྲོ་ཡ་འདི་ན་ཞིག་ད་འཚོལ་ག་འགྲོ་དེར་ཚང་མ་ཊིམ། ཞོགས་ཀས་པྲེག་ཊིས་བྱེད་མཁན་ཚང་མ། གཟེར་ཁ་དེ་ཐོན་སོང་། ཡ་ཚ་བོ་ཤུ་འདུག་ཅེས་ཡ་འདུག་ནས། དེ་ལ་ཉི་མ་དེ་སི་ཊེ་ཇི་ཡོད་ལགས་སོ། དེ་ཡང་བསྐྱར་གཟེར་ཁ་ཞིག་རག་སོང་། དེ་ཇོ་རུ་འདུག་ད་དེ། ཉ་ང་ཚོ་ད། ཡ་ཡ་ལང་གི་ད་དེ་ཚོ། ཀྲ་ཝིང་ད་གིན་ཁོང་ཚོ་གཞས་འཁྲབ་ཏོ་ཟ་ཡིན་གྱི་འདུག་གཟེར་ཁ་འདྲ་མང་པོ་ཐོན་སོང་། གཟེར་ཁ་ད། གཟེར་ཁ་དེ་འདྲ་ཐོན་སོང་། འོ་ད་དེ་དེ་རེད། ཁོང་ཚོ་དེ་པ་ལ་ངས་ལེགས་རེད་བ། ཐུགས་ཆེ་ན། ལྡི་ལི་ག་ཆེ། ལྡི་ལི་ག་ཆེ་ག་ལ། ཁོ་མོ་མང་ཤོས་ལྡི་ལི་ལ་ར་ཤོག་ལྡི་ལི་ར་ཤོག་ང་ཚོ་ཨ་ཝར་ཁྱེར་འགྲོ་ཡ་ཚོ་ད། ད་ཊོ་ཊལ་ཀ་ལེག་ཤན་དེ་ད་གཟེར་ཁ་ད། ད་ལྟ་ཕྱེད་ཀ་ཕ་གི་བཞག་ཡིན། ཕ་གི་བཞག་ཡིན་ད་ལྟ། དེ་བཞག་ར། ད་གཟེར་ཁ་འདྲ་མང་པོ་འདུག་ཇོ་བོ་རིན་པོ་ཆེ་ནང་ན། བེང་གལ་དང་། ས་བ་ལ་འདི་ང་ཚོན་མདོག་ནག་པོ་འདུག་མཐོང་མི་འདུག་ཨ་མ་ཡོད། ཕྱེད་ཀ་ཕ་གི་བཞག་ཡིན། གཟེར་ཁ་དེ་འདྲ་མང་པོ་ཐོན་ཤག་གཟེར་ཁ་འདྲ་མང་པོ་ཐོན་ཤག་ཡ་ལགས་སོ། ད་ང་ཚོ་ཊིམ་ཝོག་ཚར་སོང་། ཡ་ད་ང་ཚོ་ཞོགས་ཀས་ ཞོགས་ཀས་པྲེག་ཊིས་བྱེད་དེ་ཤག་ཀྲ་ཝིན་ཚང་མ་སྟོན། ཀྲ་ཝིན། ཀྲ་ཝིན་ཤི་ར་ཟེར། ད་ང་ཚོ་སང་ཉིན་འདི་རེད། སང་ཉིན་མེཆ། ཞོགས་ཀས་ཆུ་ཚོད་9་ལ་རོ། ད་ང་ཚོ་ཞོགས་ཀས་པྲེག་ཊིས་བྱེད་དེ། ཨོ་ཧོ་ཧོ། Again, again. ཁྲིད་ལེ་ཁྲིད་ལེ་ཁྲིད་ལེ་ལ། Okay, ཁྲིད་ལེ། ཤོ། Lovely, lovely, lovely. པེའོ་ཤོ། Next, next, next. Next སུ་ཡིན་པས། ཕུན་ཚོགས་ལགས། Lovely པེའོ་ཤོ་སོ། ཅོ་ཀའོ་འདི་ན་ཤི་པེའོ་ཀ་སོང་། ཨོ་ཁྲིད་ལེ་ལ་ཁྲིད་ལེ་ལ། Lovely. ཁྲིད་ལེ་ལ། Lovely angle here. ཁྲིད་ལེ་ལ། པེའོ། ནམ་ལ། དེ་དེ་པེའོ་ཤོ་ཤོ། ལག་པ། ད་ཆ་ནི། ད་ཆ་ནི་བི་ཌིའོ་རྒྱག་དེ་ཤག་ཨོན་ཕྱིན་མི་འདུག་བི་ཌིའོ་ཨོན་ཕྱིན། Wow. What a shot. ཀིག་ཧིཊ་ཞུ་འདུག་ད། Okay. नीचे लगेगा तो बॉल जाएगा ऊपर यार। འདི། ཨ་མ། འདི་རེད་ཤག་རོ་ཀེ་ཊི་རོ་ཀེ་ཊི། Hit in the abdomen last ball. ཨ་ཀིན་ཛི། གོལ་བེ་ནང་བླུག་ཡར་ད། དེ། འོ་དེ། དཔེ་ཡག་པོ། དཔེ་ཡག་པོ། ག་ནས་ཀྱང་ཀིག་དེ་ག་ནས་ཀྱང་དེ་འདི། ཀིག་དེ་ག་ནས་ཀྱང་། ཀིག་དེ་ག་ནས་ཀྱང་ཡག་པོ་ཡག་པོ་ཞིག་འོ་དེ། ཨུ་ཏར་ཁན་ཀིག་ལེ། རེ་སུན་དར་ན་གར་ས། ལུ་དྷི་ཡ་ན་སུན་དར་ན་གར་རོ། ཧེ་ཏུང་། ཀིག་དེ་ག་གར་ཝལ་ཀིག་རེད། དེ་ང་ཚོ་ལོ་ཚད་མ་རེད། ཁོ་ཚོ་ཆུང་ཆུང་ནས་སྦྱང་རྒྱུ་རེད། འོ་དེ་ལོ་ཚད་མ་རེད། ང་ཚོ་ག་ཚོད་ཡོད་དང་། རིང་ས་ལྷག་པ་རུ་བ་དེ། ཁོ་རང་ཚོའི་དེ་འདྲ། དེ། རྩམ་པ་གྲ་སྒྲིག་བྱེད་གནང་ཤག་གསོལ་ཞིམ། རྩམ་པ། དེ་རེས་གཟའ་ལྷག་པ་དེ་རྩམ་པ། རྩམ་པ་གྲ་སྒྲིག་གནང་ཤག་ལྷག་པ་བཟང་ལྷག་པ་བཟང་། མ་སེ་ཐི་ངའི་དཔེ་ཡག་པོ། གསོལ་ཞིབ་བྱས་ན་གསོལ་ཞིབ་འདུག་ཀྲིང་མོ་བྱས་ན་ཀྲིང་མོ་འདུག་ཅ་ན་བྱས་ན་ཅ་ན་ཟེར་ཡ་འདུག་ནས་རྩམ་གྱི་རྩམ་པར་ས། འབྲི་མར་རེད། ཡ་འབྲི་མར་རེད་འབྲི་མར། ཏ་ཧྥ་ལ་ཐེངས་མ་དང་པོ་ང་ཚོ་རྩམ་པར་སེམས་པ་ར་དེ་རིང་གཟའ་ལྷག་པ་བྱས་ནས། ནས་རྩམ་རང་ཡིན་ནས་རྩམ། ནས་རྩམ་རང་ཡིན་ངོ་སྤྲོད་ལགས་སོ། རྩམ་པ་མཆོད་མཁན་རྩམ་པ། ཀྲིང་མོ་མཆོད་མཁན་ཀྲིང་མོ། ཆོ་ལེ་མཆོད་མཁན་ཆོ་ལེ། ང་ལྷག་དཀར་ར་དེ་ཞོགས་ཀའི་རྩམ་པ། ཞོགས་ཀའི་རྩམ་པ་སྤྲད་སོང་།